སོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ། རྒྱུ་དང་ལྡན་པའི་རྒྱལ་བ་བཅོམ་ལྡན་འདས། བདག་ཉིད་དང་བ་དང་དུ་མི་མངའ་ཞིང་། ལས་ཀྱི་རྣམ་སྨིན་འབྲས་བུ་ཁོ་ནས་བཟུང་། ལྟ་བས་མི་འདྲ་ཁྱོད་ལ་གུས་ཕྱག་འཚལ། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ནས། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་དངོས་སུ་སྟོན་མཛད་པ། རྩ་བའི་བླ་མའི་ཞབས་ལ་གུས་ཕྱག་འཚལ། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། ཕྱག་སྟོང་བསྐལ་པ་བཟང་པོའི་སངས་རྒྱས་དང་། གང་ལ་གང་འདུལ་དེ་ལ་དེར་སྟོན། བཙུན་པ་སྤྱན་རས་གཟིགས་ལ་གུས་ཕྱག་འཚལ། ཡ་ད་དེ་ནས་ད་དང་ནང་དང་དགེ་སློང་མ་དཔལ་མོ་དེ་ནས་རྩོམ་མཛད་མཁན་ནི་དེ་ནས་པོ་ཏོ་དེ་ག་ན་ད་གཞུང་ཅིག་དང་ཡིན་ནོག་ཅུ། དེ་ནས་སྐྱོད་པ་སང་ན་ད་ང་དང་ནམ་རྒྱུན་ནང་བཞིན་དེ་ནས་ད་ཆོས་ཉན་པ་ལ་ཀྱང་ཉན་པའི་ཚུལ་གྱིས་དེ་ལ་ཀྱང་ཀུན་སློང་རྣམ་པར་དག་པ་དེ་ཉིད་གཙོ་ཆེ་མོལ་མཁན་ནང་བཞིན་ད་བླ་མ་སྐྱེས་ཆེན་དམ་པ་ཚང་མས་གསུང་ཅིག་དང་ཡིན་ནོག། དེ་ནས་ད་ཚང་མ་སང་དེ་ནས་ཁག་ཆེ་ཤོས་པོ་གི་དེ་ནས་ང་དང་ཆོས་ཉན་ཆས་པོ་སང་དེ་ནས་ད་ཆོས་ཉན་ཆས་སི་དེ་ནས་ང་དང་ད་ཚིར་ཁ་ཁག་ཅན་དེ་ནང་ན་ཀྱང་དེ་ནས་ང་དང་ད་སེམས་པ་གི་དེ་ན་བྱང་ཆུབ་ཀྱི་སེམས་དང་ལྡན་པའི་ངང་ནས་དེ་ནས་ཆོས་གསན་དགོས་ཤེས་པོ་གི་དེ་ནས་མ་ཁག་ཆེན་མོ་ཞིག་སྐྱོད་དེ་ནོག་ཅུ། བསམ་པ་དགེ་དང་མི་དགེའི་བྱེ་བྲག་ལ། དགེ་སྡིག་གཟུགས་བརྙན་ཇི་བྱུང་རྗེས་མི་འབྲང་མོལ་མཁན་ནང་བཞིན་དེ་ནས་ད་ང་དང་བསམ་པ་བཟང་པོ་ཅིག་དང་དེ་ནས་ཀུན་སློང་བཟང་པོ་ཅིག་ན་མཉམ་པོ་དེ་ནས་ང་དང་ཆོས་ཤིག་ཉན་ནས་འགྲོ། ཆོས་ཤིག་མཛད་དེ་འགྲོ། ཅི་མཛད་ན་ནི་དེ་ནས་ཁོ་མཛད་ཆས་པོ་ཉུང་ཅིག་མིན་ནས་མ་མཛད་ན་ཡང་དེ་ནས་ཁོ་བསམ་པ་ཀུན་སློང་རྒྱ་ཆེན་མོ་ཡོད་མཁན་པོ་བཞག་སྟེ་དེ་ནས་ད་དགེ་བའི་ལས་པོའང་དེ་ནས་ང་དང་རྒྱ་ཆེན་མོ་ཞིག་འགྱུར་ཆ་ཆ་ཞིག་ཡ་ཀུན་སློང་བསམ་པ་ངན་པ་ཞིག་ཡོད་ན་ནི་དེ་ནི་ད་མཐོང་ཚུལ་ལ་དེ་ནི་དགེ་བའི་ལས་པོ་མ་རྒྱ་ཆེན་མོ་ཞིག་འགྱུར་རུག་བསམ་ན་ཡང་དེ་ནི་ཁོ་རང་སེམས་སི་ན་སེམས་པ་མ་དག་པ་ཀ་བོ་ང་དང་ཅིག་དཔེར་ན་མིང་ཡོང་ཆས་དང་གཏམ་སྙན་གྲགས་ཡོང་ཆས་སི་ཕི་ཡ་དེ་ནི་ང་དང་སྒོར་མོ་འབུམ་མང་པོ་ཨ་ངོ་ཞིག་ག་དེ་ནི་ང་དང་དགོན་པའི་ཅིག་ག་ཕུལ་ལེ་འགྲོ་ཡར་སྦྱིན་པ་ཞིག་བཏང་ན་ཁོ་རང་མིང་སྙན་གྲགས་ཡོང་ཆས་སི་ཕི་ཡ་དེ་ནི་ཐོབ་གོ་གནས་འདི་ཟུག་ཞིག་ཡོང་ཆས་སི་ཕི་ཡ་དེ་ནི་བསམ་པ་ངན་པ་ཞིག་གིས་བཞག་སྟེ་དེ་ནི་ང་དང་དགེ་བའི་ལས་ཤིག་བཅོས་ན། དེ་ཙམ་ཞིག་དེ་ནི་དགེ་བའི་ལས་པོ་རྒྱ་ཆེན་མོ་ཞིག་འགྲུབ་ཐུབ་མི་འདུག་ག་ལེ། སོང་པ་སང་ན་དེ་ནི་ང་དང་དགེ་བའི་ལས་རྒྱ་ཆེ་ཆུང་ཞུ་མཁན་པོ་གི་དེ་ནི་ང་དང་ཕི་ལོག་གི་ཅ་ལག་ཅིག་གི་ག་ན་དེ་ནི་མེན་པ་དེ་ནི་གཙོ་བོ་གི་དེ་ན་ད་རང་གི་སེམས་ཀྱི་དེ་ནི་བྱང་ཆུབ་ཀྱི་སེམས་ཀྱི་དེ་ནི་ཀུན་སློང་གི་ག་ན་དེ་ནི་ཀུན་སློང་རྒྱ་ཆེ་ཆུང་གི་ག་ན་དེ་ནི་ང་དང་དགེ་བའི་ལས་པོའང་དེ་ནི་རྒྱ་ཆེ་ཆུང་འགྱུར་ཆ་ཞིག་དེ་ཟུག་ཞིག་གི་ ཡིན་ནོ་བ་ཅུ། འོ་ད་དེ་སྐྱོད་པ་སང་ན་དེ་ནི་དག་ས་ང་དང་བྱང་ཆུབ་སེམས་ཀྱི་དེ་ནི་ང་དང་ཕན་ཡོན་གསུང་བ་མཛད་ད་ན་དེ་ནི་བྱང་ཆུབ་སེམས་ཀྱི་ཕན་ཡོན་གྱི་དེ་ནི་ང་དང་ཉེས་དམིགས་ངོ་ནས་ནང་དེ་ནི་དེའོ་མོལ་ཏེ་ཡོང་འདུག་བ། དེ་ནི་བྱང་ཆུབ་སེམས་ཀྱི་བསོད་ནམས་གང་། གལ་ཏེ་དེ་ལ་གཟུགས་མཆིས་ན། ནམ་མཁའི་ཁམས་ནི་ཀུན་གང་སྟེ། དེ་བས་དེ་ནི་ལྷག་པར་འགྱུར། མོལ་མཁན་ནང་བཞིན་དེ་ནི་ད་གལ་སྲིད་བྱང་ཆུབ་ཀྱི་སེམས་པོ་ལ་དེ་ནི་ང་དང་གཟུགས་ཤིག་ཅ་ལག་ཅིག་ཡོད་ན། ད་ནམ་མཁའི་དག་ས་ང་དང་འཇིག་རྟེན་ནི་ནམ་མཁའ་ཁོ་རང་པོའང་དེ་ནི་གང་སེ་དེ་སང་དེ་ནི་ང་དང་མང་ཞིག་འགྱུར་ར་ནོག་མོལ་འདུག་ག་ལེ། སོང་པ་སང་ན་ད་ཁོ་བྱང་ཆུབ་ཀྱི་སེམས་ཟེར་མཁན་པོ་ལ་ད་མཐའ་མེད་མཁན་ནོག་ག་ལེ། ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། དག་ས་ང་དང་བྱང་ཆུབ་སྨོན་ལམ་ནང་མོལ་མཁན་ནང་བཞིན་ད་སེམས་ཅན་ལ་དེ་ནི་ང་དང་མཐའ་མེད་མཁན་པོ་བཞག་སྟེ། ད་སེམས་ཅན་ཚང་མའི་ཕི་ཡ་དེ་ནི་ང་དང་སེམས་བསྐྱེད་མཁན་ནི་བྱང་ཆུབ་ཀྱི་སེམས་པོ་ལའང་དེ་ནི་མཐའ་མེད་པ་ནོག་ག་ལེ། འོ་ད་དེ་སྐྱོད་པ་སང་ན་དེ་ནི་ཀུན་སློང་བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་དང་མཉམ་པོ་དེ་ནི་ང་དང་ཆོས་ཤིག་གསན་ན་དེ་ནི་ད་ཕན་ཐོགས་ཆེན་མོ་ཞིག་ནོག་ག་ལེ། ད་དེ་རིང་ཡིན་དག་ས་ང་དང་ཡི་ག་ན་ཨོན་ལའིན་ནི་དེ་ནི་ཆོས་བཤད་བྱ་གཅིག་པོ་མེན་པ། ད་ཐོ་རེ་ང་དང་ཞག་ཁ་ཅིག་གི་སྟེང་ན་དེ་ནི་ད་༸གོང་ས་༸སྐྱབས་མགོན་ཆེན་པོ་དེ་ནི་རྒྱལ་བ་ཡིད་བཞིན་ནོར་བུ་མཆོག་གིས་དེ་ནི་གནས་མཆོག་རྡོ་རྗེ་གདན་ལ་ད་བཀའ་ཆོས་བཀའ་དབང་དེ་ནི་སལ་ལ་མཛད་ཅ་ནོག་ག་ལེ། ད་སོང་པ་སང་ན་དེ་ནི་ཚང་མ་སང་ཁག་ཆེ་ཤོས་པོ་དེ་ནི་དེ་ག་ན་ང་དང་གནས་བཟང་པོའི་ག་ན་དེ་ནི་བླ་མ་བཟང་པོ་གནས་བཟང་པོ། འོ་ད་ཅིག་ཕུན་སུམ་ཚོགས་པ་ལྔ་ལྡན་ཞུ་ནོག་ག། གནས་ཕུན་སུམ་ཚོགས་པ། དུས་ཕུན་སུམ་ཚོགས་པ། འཁོར་ཕུན་སུམ་ཚོགས་པ། འོ་ད་ཆོས་ཕུན་སུམ་ཚོགས་པ། དེ་ནི་ཕུན་སུམ་ཚོགས་པ་ལྔ་ལྡན་གྱི་དེ་ནི་ང་དང་ད་ཆོས་ཤིག་ཞུས་ཙ་ན་ད་བསམ་པ་བཟང་པོ་དང་མཉམ་པོ་དེ་ནི་ང་དང་ཆོས་ཤིག་གསན་ན་མཛད་ན་དེ་ནི་དེའོ་རྒྱ་ཆེན་མོ་ཞིག་འགྱུར་ཐུབ་འདུག་ག་ཞུ། འོ་ཡ། ད་དེ་སྐྱོད་པ་སང་ན་དེ་ནི་དེ་རིང་ང་དང་ད་དགེ་སློང་མ་དཔལ་མོས་དེ་ནི་ད་མཚམས་མཛད་མཁན་ནི་དེ་ནི་ང་དང་པོ་ཏོ་དེ་ག་ན་ཚིག་རྐང་13པ། ད་དེ་ནོག་ག་ལེ། ཐུགས་རྗེ་ཆེན་པོའི་སྐུ་ཡི་རྒྱན་ཆ་ལ་བསྟོད་པ་ཞུས་ཏེ་དེ་ནི་ད་ཐུགས་རྗེ་ཆེན་པོ་ང་དང་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནི་ཁོང་གི་ད་སྐུ་གཟུགས་སི་དེ་ནི་རྒྱན་ཆ། ད་རྒྱན་ཆ་ཞུ་ན་མཉམ་པོ་ད་ལོངས་སྤྱོད་རྫོགས་པའི་སྐུ་ཡི་རྒྱན་ཆ་དེ་ནི་13ཡོང་འདུག་ག་ལེ། ད་སྐྱོད་པ་སང་ན་ད་དེ་དག་ས་ཡི་འགྲེལ་པའི་ནང་དེ་ནི་ཚིག་ལ་ཞུས་ཏེ་དང་ལེ། སྐྱོད་པ་སང་ན་ད་ང་དང་སངས་རྒྱས་ཀྱི་དེ་ནི་སྐུ་བ་ང་དང་སངས་རྒྱས་སྤྲུལ་པའི་སྐུ། སངས་རྒྱས་ལོངས་སྤྱོད་རྫོགས་པའི་སྐུ། དེ་ནི་སངས་རྒྱས་ཆོས་ཀྱི་སྐུ། སངས་རྒྱས་ངོ་བོ་ཉིད་ཀྱི་སྐུ་ཞུས་ཏེ་ཡིན་ན་ཐུག་ག་ད་ང་དང་སྐུ་གསུམ། དེ་ནི་སྐུ་བཞི། ད་སྐུ་གསུམ་སྐུ་བཞི་འོང་དེ་ནི་ང་དང་བསྡུས་བཏང་ན་དེ་ནི་གཟུགས་ཀྱི་སྐུ་དང་དེ་ནི་ང་དང་ཆོས་ཀྱི་སྐུ་མོལ་ཏེ་དེ་ནི་ད་སྤྲུལ་པའི་སྐུ་དང་ལོངས་སྤྱོད་རྫོགས་པའི་སྐུ་གཉིས་ཀ་གི་དེ་ན་གཟུགས་སྐུ་བ་དེ་ནི་ང་དང་ནང་ཁུ་བ་བསྡུས་ཏེ་དེ་ནི་ད་ཆོས་སྐུ་ཞུས་ཏེ་དེ་ནི་ང་དང་སྐུ་གཉིས་དེ་ནང་བསྡུས་ཡོང་འདུག་ག་ལེ། ད་དེ་སྐྱོད་པ་སང་ན་དེ་ནི་སངས་རྒྱས་སི་དེ་ནི་ང་དང་སྐུ་སོ་སོ་ཡོང་དགོས་པའི་རྒྱུ་མཚན་ཅི་ནོག་ཞུ་ན་མཉམ་པོ་ད་ང་དང་ཙོགས་སི་དེ་ནི་ད་ལས་མ་དག་པ། ད་ཅིག་འཇིག་རྟེན་ཐ་མལ་པ་ངོ་ནས་ཕི་ཡ་དེ་ནི་ང་དང་ཕན་ཐོགས་ཤ་སི་ཕི་ཡ་དེ་ནི་ད་སངས་རྒྱས་སྤྲུལ་པའི་སྐུ། འོ་ད་སྤྲུལ་པའི་སྐུ་ཁོ་རང་ལའང་དེ་ནི་ང་དང་དག་ས་ཅི་ཞུ་ནོག་ད་ང་དང་སྐྱེ་བ་སྤྲུལ་སྐུ། འོ་དེ་ནི་བཟོ་སྤྲུལ་སྐུ། དེ་ནས་སྣ་ཚོགས་སྤྲུལ་སྐུ། མཆོག་གི་སྤྲུལ་སྐུ་ཞུས་ཏེ་དེ་ནི་སྤྲུལ་པའི་སྐུ་ཁོ་རང་དེ་ནི་ང་དང་ཁག་བཞི་ཙོགས་ཤིག་ཡོང་འདུག་ག་ལེ། དཔེར་ན་བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་དེ་ནི་དག་ས་ང་དང་ཅི་ཞུ་ནོག་ད་མཛད་པ་12སྟན་མཁན་ནི་དེ་ནི་སངས་རྒྱས་ཤཱཀྱ་ཐུབ་པ་ཙོགས་པོ་གི་དེ་ནི་ང་དང་མཆོག་གི་སྤྲུལ་སྐུ་ཞུ་ནོག་ག་ལེ། ཡ་དེ་སྣ་ཚོགས་ལ་དེ་ནི་ང་དང་བཟོ་ཡི་རྒྱལ་པོ་བི་ཤྭ་ཀརྨ། སྨན་པའི་རྒྱལ་པོ་འཚོ་བྱེད་གཞོན་ནུ་ཞུ་མཁན་ཙོགས་ཀུན་དེ་ཀུན་གི་དེ་ནི་ང་དང་དག་ས་བཟོ་སྤྲུལ་སྐུ་ཞུ་ནོག་ལེ། ཡ་དེ་སྣ་ཚོགས་ལ་དེ་ནི་ང་དང་སྐྱེ་བ་སྤྲུལ་སྐུ་ཞུ་ན་མཉམ་པོ་དག་ས་ང་དང་བྱང་ཆུབ་སེམས་དག་ས་ང་དང་སངས་རྒྱས་སི་སྐྱེས་རབས་སི་ནང་ཁུ་བ་ད་དོམ་བྱང་ཆུབ་སེམས་དཔའ་སྤྲེའུ་བྱང་ཆུབ་སེམས་དཔའ་ཞུ་མཁན་ཙོགས་གླང་པོ་ཆེ་བྱང་ཆུབ་སེམས་དཔའ་ཙོགས་སེམས་ཅན་གཞན་མའི་དེ་ནི་དོན་དག་ཕི་ཡ་དེ་ནི་སེམས་ཅན་ནི་དེ་ནི་སྐྱེ་བ་མིང་ན་དེ་ནི་སེམས་ཅན་ནི་སྐྱེ་བ་བླངས་སེ་དེ་ནི་སེམས་ཅན་གྱི་འགྲོ་དོན་མང་པོ་མཛད་མཁན་ཡོང་འདུག་ག་ལེ། འོ་ད་དེ་ཚང་མ་ལ་དེ་ནི་ང་དང་སྐྱེ་བ་སྤྲུལ་སྐུ་ཞུ་ནོག་ད་སྣ་ཚོགས་སྤྲུལ་སྐུ་ཞུ་ཟེར་ན་དེ་ནི་ང་དང་ད་སྣ་ཚོགས་སྤྲུལ་སྐུའི་ནང་དེ་ནི་ད་འདྲ་མི་འདྲ་ཡོང་ནོག་ག་ལེ། ད་སྣ་ཚོགས་སྤྲུལ་སྐུ་ཞུ་ན་མཉམ་པོ་དེ་ནི་ང་དང་ཤན་པ་མེན་ནའང་དེ་ནི་ང་དང་ཤན་པའི་ཚུལ་བཟུང་སེ་དེ་ནི་ཨ་ཟུག་མཛད་མཁན། དེ་སྣ་ཚོགས་ལ་དེ་ནི་ང་དང་ད་དག་ས་སངས་རྒྱས་སི་སྐྱེས་རབས་སི་ནང་མོལ་ཏེ་འདུག་ག་ལེ། ཕྱི་ལོ་ལོང་བ་མ་ལགས་ལོང་བ་ལྟར། ཞ་བོ་མ་ལགས་ཞ་བོ་ལྟར། སེམས་ཅན་རྣམས་ཀྱི་དོན་མཛད་ཀྱང་། འཇིག་རྟེན་རྣམས་ནི་རྟོགས་མི་ནུས་མོལ་མཁན་ཙོགས་ལ་ད་བར་བར་ལ་དེ་ནི་ང་དང་འདྲེ་བདུད་འདི་ཟུག་གི་དེ་ནི་ང་དང་སྤྲུལ་པ་སྟན་ནས་དེ་ནི་ད་སེམས་ཅན་གྱི་འགྲོ་དོན་མཛད་ཅེས། ཡ་བར་བར་ལ་དེ་ནི་ཞ་བོ་མེན་ནའང་དེ་ནི་ཞ་བོ་བཅོས་ཏེ། ལོང་བ་མེན་ནའང་དེ་ནི་ལོང་བ་བཅོས་ཏེ་དེ་ནི་མི་གཞན་མ་ངོ་ནས་ཕན་ཐོགས་སི་ཕི་ཡ་དེ་ནི་གང་ལ་གང་འདུལ་ལས་དེ་ནི་སྤྲུལ་པ་སྟན་ཏེ་ཡོང་འདུག་བ། དེ་ཚང་མ་ལ་སྣ་ཚོགས་སྤྲུལ་སྐུ་ཞུ་ནོག་སྐྱོད་པ་ཅིག་དེ་ནི་ད་ང་དང་ལས་མ་དག་པ་ཚང་མ་དེ་ནི་ང་དང་ད་ཆོས་སྟན་ནས་དེ་ནི་ད་ལམ་གྱི་ག་དེ་ནི་ཁྲིད་ཅེས་སི་ཕི་ཡ་དེ་ནི་ད་སངས་རྒྱས་སྤྲུལ་པའི་སྐུ་ཡིན་ནོག་ག་ལེ། ང་དང་སངས་རྒྱས་སྤྲུལ་པའི་སྐུ་མེན་ནས་ད་སངས་རྒྱས་ལོངས་སྤྱོད་རྫོགས་པའི་སྐུ་ང་དང་མཇལ་ཅེས་སི་སྐལ་མེད་པ་ནོག་རང་རང་ང་དང་ཚོགས་བསོད་ནམས་མ་བསགས་མཁན་པོ་བཞག་སྟེ་འོང་བས། ད་ལོངས་སྤྱོད་རྫོགས་པའི་སྐུ་ཞུ་ན་མཉམ་པོ་དེ་ནི་ང་དང་དག་ས་ དཔེར་ན་འཕགས་པ་སྤྱན་རས་གཟིགས་ཡིན་འགྲོ། རྗེ་བཙུན་འཇམ་པའི་དབྱངས་ཡིན་འགྲོ། ད་དེ་ཚང་མ་ལོངས་སྐུའི་ཆ་བྱད་ཞུ་ཡ་ནོ་བ་རེད། འོ་ད་དེ་ལོངས་སྤྱོད་རྫོགས་པའི་སྐུ་གི་དེ་ནི་ང་དང་ལས་དག་པ། ད་བྱང་ཆུབ་སེམས་དཔའ་དེ་ནི་ལས་དག་པ་དེ་ནང་དེ་ནི་དག་པ་ས་གསུམ་ལ་གནས་མཁན་ནི་དེ་ནི་བྱང་ཆུབ་སེམས་དཔའ་ཀུན་ལ་ད་ལོངས་སྤྱོད་རྫོགས་པའི་སྐུ། སོང་པ་ཅིག་ད་གདུལ་བྱ་མ་དག་པའི་ངོས་ནས་ཕི་ཡ་སྤྲུལ་པའི་སྐུ། གདུལ་བྱ་དག་པའི་ཕི་ཡ་དེ་ནི་ང་དང་ལོངས་སྤྱོད་རྫོགས་པའི་སྐུ་ཞུས་ཏེ་ད་སངས་རྒྱས་སྐུ་ཡོང་འདུག་ག་ལེ། སྐྱོད་པ་སང་ན་ད་ལོངས་སྤྱོད་རྫོགས་པའི་སྐུ་བ་གི་དེ་ནི་ང་དང་ད་འོ་ཟུག་གི་སངས་རྒྱས་ལོངས་སྤྱོད་རྫོགས་པའི་སྐུ་བ་དེ་ནི་ང་དང་རྒྱན་ཆ་ལུགས་ད་མང་པོ་ཡོང་འདུག་ག་ལེ། དེ་ན་ཚོགས་ལ་ད་ང་དང་དག་སེ། རྒྱལ་བ་རིགས་ལྔ་ཚོགས་ཤིག་ཡ་དེ་ནི་ང་དང་དཔེ་བོར་བཏང་ན་དེ་ནི་ད་ལོངས་སྐུའི་ཆ་བྱད་ལས་ཚུལ་ལ་བཞུགས་མཁན་ནི་དེ་ནི་རྒྱལ་བ་རིགས་ལྔའང་ཡོང་ནོག་ཡ། སྤྲུལ་སྐུའི་ཆ་བྱད་རྣམས་སེ་སྤྲུལ་སྐུ་ཞུ་ན་ཡིན་པ་ད་ང་དང་ཆོས་གོས་ཤིག་བསྣམས་སེ་དེ་ནི་ཕྱག་ག་ལྷུང་བཟེད་བསྣམས་མཁན་ནི་དེ་ནི་ང་དང་སངས་རྒྱས་སྤྲུལ་པའི་སྐུ་ཞུ་ནོག་ག་ལེ། དག་སེ་ང་དང་ཇོ་བོ་རིན་པོ་ཆེ་ད་དག་སེ་ང་དང་ལ་དྭགས་སི་མཆོད་ཁང་ནང་ཡོད་དེ་ནོག་ཇོ་བོ་རིན་པོ་ཆེ་ཚོགས་ཤིག་ག་ང་དང་དཔེ་བོར་བཏང་ན་མཉམ་པོ་ད་དེ་བོ་ཞིག་དེ་ནི་ང་དང་ལོངས་སྤྱོད་རྫོགས་པའི་སྐུ། དེ་ནས་ད་སྤྲུལ་པའི་སྐུ་ཡི་དེ་ནི་ང་དང་ཆ་བྱད་མིན་པ་དེ་ནི་ལོངས་སྐུའི་ཆ་བྱད་ལ་དེ་ནི་བཞུགས་མཁན་ནི་དེ་ནི་ང་དང་སྐུ་བཞུགས་ཟེར་ནོག་ག་ལེ། འོ་ད་དེ་ནོག་སྐྱོད་པ་སང་ན་ད་དེ་ཚིག་རྐང་པོ་གི་དེ་ནི་ང་དང་དྲི་མེད་འོད་ཆགས་མུ་ཏིག་ཚོམ་བུ་འཛིན་པ་པོ་མོལ་ཏེ་དེ་ནི་ད་དེ་མོལ་ཏེ་ཡོང་འདུག་ག་ལེ། ད་དེ་ཞུ་ན་མཉམ་པོ་དེ་ནི། ད་དེ་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནི་ཁོང་གི་སྐུ་གཟུགས་ག་གི་དེ་ནི་ང་དང་ད་དེ་ཟུག་དེ་ནི་རྒྱན་ཆ་མང་པོ་ཡོད་ཅེས་པོ་ང་དང་ཅི་ཕི་ཡ་དེ་ནི་རྒྱུ་བསོད་ནམས་ཀྱི་བསགས་སེ་དེ་ནི་ཁོང་ཡོང་ཟེར་ནོག་ཟེར་ང་དང་ཞུ་ན་མཉམ་པོ་དེ་ནི་བདག་ཅག་གི་སྟོན་པའི་སྔོན་སློབ་པ་ལམ་གྱི་སྐབས་སུ་ལམ་ལོག་པར་སྟོན་པ་དང་། དུས་ལ་མ་བབ་པར་གདུལ་བྱ་འདུལ་བ་སོགས་དུས་མ་ཡིན་པའི་ཆོས་སྟོན་པ་དང་བྲལ་བ་ཉིད་ཀྱི་མཐུ་ལ་ཟེར། ད་ཚང་མ་ཁེ་དེ་ནི་ང་དང་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་སི་དེ་ནི་ང་དང་སློབ་པ་ལམ་གྱི་གནས་སྐབས་ན་དེ་ནི་སེམས་ཅན་གཞན་མ་ཀུན་ལ་དེ་ནི་ལམ་བཟང་པོ་མེད་ནས་ལམ་ལོག་པ་མ་དེ་ནི་ང་དང་ཅིག་སྟན་ཅེས་པོ་དེ་ནི་ང་དང་སྤང་ང་མཛད་ཅེས་དང་། དེ་ནི་སེམས་ཅན་ཀུན་ལ་དེ་ནི་ང་དང་ཆོས་སྟན་ན་མཛད་ཅེས་ནང་དེ་ནི་ད་དུས་ཚོད་པོ་སླེབས་ཏེ་དེ་ནི་ང་དང་ཆོས་གསུང་ཅེས་མེད་ནས་དུས་མ་ཡིན་པ་ལ་དེ་ནི་ང་དང་ཆོས་གསུང་ཅེས་མེད་མཁན་དེ་ཚང་མ་ཚང་དེ་ནི་ང་དང་བྲལ་ཡིན་པ་སང་ན་དེ་ནི་དག་ས་ང་དང་ཅི་ཞུ་ནོག་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནི་སྐུ་ལ་དེ་ནི་ང་དང་སྨེ་བ་ཚོགས། དེ་ནི་ཡང་ནག་ག་ཅི་ཟེར་ད་ང་དང་ནག་རྩིས་སོགས་དེ་ནི་ང་དང་སྨེ་བ་དང་དེ་ནི་གདོང་གཟུགས་པོ་ངོ་ལ་དེ་ནི་ནག་བག་ཞུ་ན་མཉམ་པོ་ང་དང་ཙག་ག་ཙིག་གི་ནག་རྩིས་འདུག་ཟུག་ཡོང་འདུག་ག་ལེ། འོ་ད་དེ་ཚང་མ་དེ་ནི་སངས་རྒྱས་བཅོམ་ལྡན་འདས་སི་དེ་ནི་སྐུ་གཟུགས་བ་མེད་པ་ནོག་ག་ལེ། འོ་དེ་ན་ཙོགས་ལ་དེ་ནི་ད་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནི་ཁོང་གི་སྐུ་གཟུགས་ལའང་དེ་ནི་སྐུ་གཟུགས་པོ་དེ་ནི་མ་ན་གཙང་མ། སྨེ་བ་ཙོགས་དེ་ནི་ནག་པོ་ཙོགས་ཟང་ཟིང་ངེ་དེ་ཟུག་ཙག་ག་ཙིག་གེ་ཙོགས་མེད་པ་ཙང་ན་དེ་ནི་དྲི་མ་མེད་པ་ད་མདངས་གསལ་པོ་ག་བ་ང་དང་མེ་ཏོག་པདྨ་ཀུན་ཙོགས་ལ་དེ་ནི་ད་ཁོང་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནི་སྐུ་གཟུགས་པོ་གི་དེ་ནི་ང་དང་དྲི་མ་མེད་པ་དེ་ནི་མདངས་པོ་གསལ་པོ་ཡོད་ཀ་ནོག་ད་དེ་ཡོང་ཅེས་སི་རྒྱུ་མཚན་པོ་ད་ང་དང་སངས་རྒྱས་བཅོམ་ལྡན་འདས་ན་ཙོགས་ལ་དེ་ནི་ད་ཚང་མ་སློབ་པ་ལམ་གྱི་གནས་སྐབས་ན་དེ་ནི་ཁོང་གི་སེམས་ཅན་ཀུན་ལ་དེ་ནི་ཆོས་སྟན་ན་མཛད་ཙ་ན་དེ་ནི་ལམ་བཟང་པོ་ཞིག་མིན་ནས་དེ་ནི་ལམ་ལོག་པ་ཚང་མ་སྟན་ཅེས་པའི་ཀ་ན་དེ་ནི་ཕངས་ཏེ་དེ་ནི་ལམ་བཟང་པོ་སྟན་མཁན་པོ་བཞག་སྟེ་དེ་ནི་དེ་བོ་ཡོང་ཟེར་ནོག་མོལ་ཏེ་འདུག་ག་ལེ། འོ་ཡ་དེ་ནི་ད་འཕགས་མཆོག་སྤྱན་རས་གཟིགས་གང་ཉིད་ཀྱི་སྐུ་ལ་ཡང་དྲི་མ་མེད་ཅིང་འོད་ཆགས་པའི་མུ་ཏིག་གི་རྒྱན་ཆ་ཚོམ་བུ་དུ་མས་བརྒྱན་ཡོད་པས་འཛིན་པ་པོའང་འཆང་བ་པོ་ཞེས་བསྟོད་དོ། སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནི་སྐུ་གི་དེ་ནི་ང་དང་དྲི་མ་མེད་མཁན་ཙོགས་ལ་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནི་ཁོང་གི་སྐུ་གཟུགས་ཀའང་དེ་ནི་མ་ན་དྲི་མ་མེད་པ། སྨེ་བ་མེད་པ། དེ་ནི་ཙག་ག་ཙིག་གི་ནག་རྩིས་དེ་ཟུག་མེད་པ། དེ་ནི་མ་མདངས་ཆགས་པོ་འོད་ཆགས་པོ། དེ་ནི་གསལ་པོ་ཡོད་ཀ་ནོག་མ་ཚད་པའི་དེ་ནི་ད་ཁོང་གི་སྐུ་གཟུགས་ཀ་གི་དེ་ན་ང་དང་མུ་ཏིག་གི་ད་ང་དང་རྒྱན་ཆ་ཚོམ་བུ། ད་ཚོམ་བུ་ཟེར་ན་མཉམ་པོ་ད་མུ་ཏིག་མང་པོ་ཞུ་ནོག་ག་ལེ། ང་དང་ས་རྡོག་རྡོག་ཅིག་སྤུངས་བཏང་ཀ་ན་ས་ཡི་ཚོམ་བུ་ཞུ་རུ་ག་ལེ། ཡ་དེ་ན་ཙོགས་ལ་ང་དང་རྩྭ་མང་པོ་ཞིག་དེ་ནི་སྤུངས་བཏང་ན་མཉམ་པོ་དེ་ནི་རྩྭ་ཡི་ཚོམ་བུ། ཚོམ་བུ་ཟེར་ན་ད་མང་པོ་ཞིག་སྤུངས་བཏང་མཁན་ཙོགས་ལ་དེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནི་ཁོང་གི་སྐུ་གཟུགས་ཀ་གི་དེ་ན་ང་དང་ད་མུ་ཏིག་གི་དེ་ནི་རྒྱན་ཆ་ཚོམ་བུ་དུ་མ་ཟེར་ན་མང་པོ་ཟེར་ནོག་ག་ལེ། དེ་བོ་རྒྱན་ཡོད་པ་སང་ན་དེ་ནི་དེ་ལ་དེ་ནི་འཆང་བ་པོ་ཞུས་ཏེ་དེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནི་ཁོང་གི་སྐུ་གཟུགས་ཀྱི་དེ་ནི་རྒྱན་ཆ་ལ་ད་དགེ་སློང་མ་དཔལ་མོ་གིས་དེ་ནི་ཁོང་གི་བསྟོད་པ་ཕུལ་ལེ་མཛད་དེ་ནོག་ག་ལེ། ད་སྤྱིར་གཟུགས་ཀྱི་སྐུ་ལ་ལོངས་སྐུ་དང་སྤྲུལ་སྐུ་གཉིས་ཡོད་པ་ལ། ལོངས་སྐུ་རྣམས་ཀྱི་རྒྱན་ཆ་རྣམས་ཡོད་ཅིང་དེའང་ལོངས་སྐུར་སྤྲས་པའི་རྒྱན་གོས་13ཡོད་ཀ་ནོག་ས་ལོངས་སྤྱོད་རྫོགས་པའི་སྐུ་བ་དེ་ནི་ང་དང་རྒྱན་ཆ་སྐུ་གཟུགས་ཀ་ན་ཆ་ཟེར་དེ་ནི་ན་བཟའ་ལ་ཙམ་ཡོད་ཀ་ནོག་ཞུ་ན་མཉམ་པོ་སྣ་ཁ་13། དཔེར་ན་ང་དང་དར་གྱི་ཅོད་པན། དག་ས་ང་དང་དབུ་བ་ན་ཆ་ཟེར་དེ་ནི་དར་གྱི་ཅོད་པན་དང་དེ་ནི་སྟོད་ལ་ན་ཆ་ཟེར་དེ་ནི་ང་དང་སྟོད་གཡོགས། ད་ང་དང་སྟོད་ལྷེ་ཙོགས་ཟེར་ནོག་ག་ལེ། དེ་ནི་ང་དང་དར་དཔྱངས་ཟེར་ཡི་ག་ན་རིང་ཡི་ག་ན་ཟུག་ག་ཐུགས་ལ་དང་ག་ནི་དར་དཔྱངས། དེ་ནི་སྐུ་ལ་སྐེ་རགས། དེ་ནི་ཡང་སྨད་ལ་ན་ཆ་ཟེར་དེ་ནི་ང་དང་ད་སྨད་གཡོགས་ཙོགས་ཞུ་ནོག་སྨད་དཀྲིས། དེ་ལ་དེ་ནི་ང་དང་རིན་པོ་ཆེ་དེ་ནི་དར་གོས་ལྔ་ཞུ་རུ་ག་ལེ། ད་དེ་ནས་ང་དང་དེ་ན་ཚོགས་ལ་དེ་ནས་ང་དང་རྒྱན་བརྒྱད་ཡོང་འདུག་ག་ལེ། གོས་ལྔ་དང་རྒྱན་བརྒྱད་ད་བསྡོམས་པས་13་ཆེར་བ་ལེ། རྒྱན་བརྒྱད་པོ་ཅི་ནོག་ཞུ་ན་མཉམ་པོ་ད་རིན་པོ་ཆེ་དབུ་ལ་དབུ་རྒྱན། དེ་ནས་རྣ་མཆོག་ག་སྙན་རྒྱན། དེ་ནས་མགུལ་ཟེར་ན་སྐེ་ཞུ་ནོག་དེ་ནས་སྐེ་ཡ་དེ་ནས་ང་དང་སྐེ་ཆ་ཚོགས་ལ་ད་མགུལ་རྒྱན། དེ་ནས་ང་དང་དཔུང་པའི་ག་རྒྱན་ཆ་ཡི་ག་ང་དང་དཔུང་པའི་ག་རྒྱན་ཆ་ཡོང་འདུག་ག་ལེ། དེ་ནས་དེ་ལ་དཔུང་རྒྱན། དེ་ནས་ཚོགས་ལ་ང་དང་དོ་ཤལ་ཟེར་ན་མཉམ་པོ་དེ་ནས་ཡང་ཡི་མཇིང་པའི་ག་སང་དེ་ནས་ཐུག་རི་ག་དེ་ནས་ང་དང་ཡང་ཡོང་འདུག་ག་དེ་ལ་དེ་ནས་ང་དང་དོ་ཤལ་ཟེར་འདུག་ག་ལེ། དེ་ནས་སེ་མོ་དོ་ཟེར་ན་མཉམ་པོ་དེ་ནས་ད་ཐུག་ལ་ཡང་ཟུག་ག་རྒྱན་ཆ་ཙ་པིག་ཐུག་ལ་ཟུག་ག་ང་དང་ལྟེ་བ་ཟག་པ་དེ་ནས་ལྷེབ་ཀྱི་ཚོགས་ཤིག་ག་དེ་ནས་ཡང་རིང་མོ་རེ་ཡོང་འདུག་ག་ལེ། ད་ངས་མདང་དེ་རིང་ང་དང་རྒྱན་ཆ་ངོ་ལང་མདང་དེ་རིང་བུ་མོ་ནས་ཚང་ཟུག་ཡོང་འདུག་ག་ད་ཡང་སེ་རེ་ཨི་ག་སྐེ་ཅན་ཞིག་བཏགས་དེ་ག་ན་ཡང་སྐེ་ཆ་བཏགས་ག་འདི་ཟུག་རིམ་པ་གཅིག་གཉིས་གཉིས་གསུམ་ཡོང་འདུག་ག་ད་ཕྱུག་པོ་ངོ་ལ་གསུམ་གསུམ་བཞི་བཞི་ཡོང་འགྲོ་ག་ལེ། དེ་ལ་དེ་ནས་སེར་མོ་དོ་ཞུ་ནོག་དེ་ནས་ང་དང་ཅིག་ཕྱག་ག་ཕྱག་གདུབ། ད་ང་དང་དག་སའི་ཕྱག་ག་ཨ་ཟུག་མཛུག་ཨི་ག་ང་དང་ལྡུ་གུ་ཟེར་འདུག་ང་དང་ད་ལྡུ་གུ་ཡོང་ནོག་ལེ། ང་དང་དེ་ན་ཚོགས་ལ་དེ་ནས་སེར་མོ་ཨ་ཟུག་བཏགས་ཆ་ཟེར་ནས་སོར་གདུབ། ཞབས་ཟེར་དེ་ནས་ང་དང་ཨ་ཟུག་བཏགས་ཆ་ཟེར་ཞབས་གདུབ་ཟེར། དོན་དག་པོ་དེ་ནས་རྒྱན་བརྒྱད། གོས་ལྔ་རྒྱན་བརྒྱད། དོན་དག་པོ་བསྡོམས་པས་13་ཆར་བ་ལེ། འོ་ད་དེ་ཚང་མ་གི་དེ་ན་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནས་ཁོང་གི་སྐུ་བ་བསྣམས་སེ་ཡོད་པ་སང་ན། དེ་ནས་དེ་ལ་དེ་ནས་ང་དང་ད་ལོངས་སྤྱོད་རྫོགས་པའི་སྐུ་ཡིན་ནོ། སྐྱོད་པ་སང་ན་ད་དག་ས་ཨི་ན་ང་དང་དྲི་མེད་འོད་ཆགས་མུ་ཏིག་ཚོམ་བུ་འཛིན་པ་པོ་ཞུ་སའི་དམིགས་བསལ་ལས་དེ་ནས་ང་དང་ལོངས་སྤྱོད་རྫོགས་པའི་སྐུ་ཡི་རྒྱན་ཆ་13་པོ་ཚང་མ་གསུངས་སེ་མེད་པ་ནོག་དེ་ཡིན་ན་ཡང་དེ་ནས་དག་ས་ང་དང་མུ་ཏིག་གི་ཚོམ་བུ་ཞུ་མཁན་པོའང་ད་མུ་ཏིག་གི་ཚོམ་བུ་རྣམ་ཆས་པོའང་ད་ཁོའི་རྒྱན་ནི་ཁོངས་གཏོགས་ཚོགས་ཞེས་བསྒྱུར་སོང་ཟེར་བ་ང་དང་དཔེར་ན་སྐད་ཆ་བཅོ་ན་མཉམ་པོ་མུ་ཏིག་གི་སྐད་ཆའང་ཡོང་ནོག་བ་ལེ། འོ་ད་དེ་སྐྱོད་པ་སང་ན་དེ་ནས་རྒྱན་གྱི་ཁོངས་སུ་གཏོགས་པ་ཡིན་པར་ངེས་སོ། ད་དེའི་སྟེང་ན་དེ་ནས་འཇིག་རྟེན་མགོན་པོའི་སྐུ་ཡི་འོད་ཟེར་ལ་སོགས་པ། ད་འཇིག་རྟེན་མགོན་པོ་ཞེས་ཡོང་ན་མཉམ་པོ་ད་ང་དང་འཕགས་པ་སྤྱན་རས་གཟིགས་ལ་ཞུས་ཏེ་ནོག་བ་ལེ། ད་ཁོང་གི་སྐུ་ཡི་དེ་ནས་འོད་ཟེར་ལ་བསྟོད་པ་ཞུས་ཏེ། ཡ་ད་མཛེས་པའི་འོད་ཟེར་སྐྱ་རིང་དམར་པོར་བརྒྱན་པ་པོ་ཞུས་ཏེ། ད་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནས་ཁོང་གི་ག་དེ་ན་སྐུ་གི་དེ་ནས་མ་མཛེས་པོ། དེ་ནས་མ་མདངས་པོ། དེ་ནས་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནས་ཁོང་གི་སྐུའི་ག་ན་དེ་ནས་ང་དང་འོད་ཟེར་འཕྲོས་པ་སང་ན་དེ་ནས་འོད་ཟེར་བོའང་གི་དེ་ནས་ང་དང་དག་སའི་སྐྱ་རིང་དམར་པོ་ཞུ་ན་མཉམ་པོ་དག་སའི་ང་དང་ད་ནམ་ལངས་ཀྱི་མ་ལ་ཞུ་ནོག་བ། ད་ནམ་ལངས་ཀྱི་མ་ལ་དེ་ནས་ཉི་མ་ཡང་ནམ་ལངས་སེ་དེ་ནས་ཉི་མ་ཁོ་རང་མ་ན་མ་ཤར་བ། ད་དེ་བར་བོ་ལ་ང་དང་སྐྱ་རིང་དམར་པོ་ཟེར་བ་ལེ། ཉི་མ་མ་ན་ཤར་ཚར་ན་མཉམ་པོ་ཡང་ཁོ་རང་ཉི་མའི་མདོག་ཆོས་དེ་ནོག་བ་ལེ། ད་ཉི་མ་རིའི་རྩེ་ག་ན་ཤར་རིན་ཅིག་དང་དེ་ནས་ནམ་མཁའི་གནམ་མི་མདོག་ཚང་མ་དེ་ནས་ང་དང་དག་སའི་ཟངས་ཀྱི་མདོག་ཙོགས་ཤིག་ཟུག་ཤིག་ཡོང་འདུག་ག་ལེ། འོ་ད་དེ་ལ་དམར་པོ་ཡོང་ཤར་འདུག་ག་དེ་ལ་དེ་ནས་སྐྱ་རིང་དམར་པོ་ཞུས་སེ་དེ་གསུངས་མཛད་དེ་ནོག་བ་ལེ། ད་དེ་ཅི་ནོག་ཞུ་ན་མཉམ་པོ་ད། ད་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནས་ཁོང་གི་སྐུ་གཟུགས་པོ་གི་དེ་ན་མ་མཛེས་པོ། ལྟ་ན་མཛེས་པོ་བདེ་མོ་ཡོང་དགོས་ཤ་སི་རྒྱུ་ཅི་བསགས་སེ་ནོག་ཞུ་ན་མཉམ་པོ། ད་འཕགས་མཆོག་སྤྱན་རས་གཟིགས་ཀྱིས་འགྲོ་བ་སེམས་ཅན་རྣམས་ལ་དུས་རྟག་ཏུ་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་སེམས་ཅན་ཡལ་བར་མི་འདོར་བར་མཚོན་པའི་ཕྱིར་མཚན་བཟང་གིས་བརྒྱན་པའི་སྐུ་ལ་མཛེས་ཤིང་ལྟ་ན་སྡུག་པའི་འོད་ཟེར་དང་ལྡན་པ་སྟེ་མ་འདུག་ག་ད་འཕགས་པ་སྤྱན་རས་གཟིགས་ཀྱིས་དེ་ནས་ནམ་ཡིན་ན་ཡང་དེ་ནས་འགྲོ་བ་སེམས་ཅན་གཅིག་གཉིས་མིན་པ་དེ་ནས་ནམ་མཁའི་གར་ཁྱབ་ཀྱི་དེ་ནས་འགྲོ་བ་རིགས་དྲུག་གི་སེམས་ཅན་ཚང་མ་ལ་དེ་ནས་ད་སེམས་བྱམས་པ་དང་། ད་བྱམས་པ་ཞུ་ན་མཉམ་པོ་ང་དང་བདེ་བ་ཐོབ་ཤིག་བསམ་མཁན་ནི་དེ་ནས་ང་དང་བདེ་བ་དང་ལྡན་ན་ཅི་མ་རུང་བསམ་མཁན་ནི་བསམ་ཚུལ་ལ་ང་དང་བྱམས་པའི་སེམས་ཞུ་ནོག་བ་ལེ། ད་སྡུག་བསྔལ་དང་བྲལ་ན་ཅི་མ་རུང་བསམ་པའི་སྡུག་བསྔལ་ལ་བྲལ་ཞིག་པའང་ད་ཁོ་སྡུག་བསྔལ་ལ་བྲལ་ཞིག་པའང་བསམ་མཁན་ནི་དེ་ནས་ང་དང་སེམས་པོ་ལ་ད་སྙིང་རྗེའི་སེམས་ཞུ་ནོག་བ་ལེ། སྐྱོད་པ་སང་ན་ད་བདེ་བ་དང་ཐོབ་འདོད་ཀྱི་བྱམས་པའི་སེམས་དང་སྡུག་བསྔལ་ལ་བྲལ་ཞིག་པའང་བསམ་མཁན་ནི་དེ་ནས་སྙིང་རྗེའི་སེམས་པོ་གི་དེ་ན་ད་ནམ་ཡིན་ནའང་དེ་ནས་སེམས་ཅན་ཚང་མ་ལ་དེ་ནས་ད་བྱམས་པ་དང་སྙིང་རྗེ་བརྩེ་བ་ཡོད་མཁན་པོ་བཞག་སྟེ། དེ་ནས་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནས་སྐུ་གཟུགས་ཀྱང་དེ་ནས་ད་ཡོན་ཏན་མང་པོ་ཞིག་ཡོད་པ་སང་ན་དེ་ནས་སྐུ་གི་དེ་ནས་མ་མཛེས་པོ། ལྟ་ན་སྡུག་པ་དེ་ནས་མ་ན་མཐོང་སེ་དེ་ནས་མ་ན་བདེ་མོ་ཚོར་ཆ་ཙོགས་ཤིག་ད་འདུག་ཤིག་ཡོད་དེ་ནོག་ད་ཡིན་མཁན་ནི་དེའི་ཚུལ་བོ་ཡང་དེ་ནས་འབྲི་གུང་སྐྱོབ་པ་འཇིག་རྟེན་མགོན་པོས་དེ་ནས་ཁོང་གི་བཀའ་འབུམ་མི་ནང་དེ་མོལ་འདུག་ག་ལེ། སངས་རྒྱས་32་མཚན། དཔེ་བྱད་འོད་ཟེར་རབ་འབར་ཞིང་། ཞིང་རྣམས་ཀུན་ཏུ་སྐུ་ཁྱབ་པ། དུས་གསུམ་མཁྱེན་པའི་ཡེ་ཤེས་ཅན་མོལ་ཏེ་དེ་ནས་ད་སངས་རྒྱས་དང་སི་སྐུ་ལ་དེ་ནས་ཁྱེད་དེ་ན་མཚན་བཟང་པོ་32་དང་དེ་ནས་དཔེ་བྱད་བཟང་པོ་80་ཡི་དེ་ནས་ཡོན་ཏན་ཚང་མ་དེ་ནས་ལྡན་ཏེ་ཡོད་དེ་ནོག་སྐྱོད་པ་སང་ན་དེ་ནས་ད་དེ་སངས་རྒྱས་ལ་དེ་ནས་ཡོད་མཁན་ཚོགས་ལ་ད་འཕགས་པ་སྤྱན་རས་གཟིགས་ཡང་དེ་ནས་ཡོད་མཁན་པོ་ད་དེ་ག་ན་ང་དང་སྒྲུབ་པ་མཛད་དེ་ནོག་ལེ། ད་འཕགས་མཆོག་གང་ཉིད་ཀྱི་སྐུ་ལ་ཐོ་རངས་སྐྱ་རེངས་ལྟར་གྱི་འོད་ཟེར་མདོག་དམར་པོ་དུ་མ་ཕྱོགས་བཅུར་འཕྲོ་བ། ད་འཕགས་པ་སྤྱན་རས་གཟིགས་ཀྱིས་དེ་ནས་ཁོང་གི་སྐུ་གཟུགས་པོའི་ཀ་ན་དེ་ནས་དག་ས་ང་དང་ད་ནམ་ལངས་སེ་དེ་ནས་ཐོ་རངས་སྐྱ་རེངས་མ་རེངས་ཟེར་འདུག་ག་ལེ། ད་གོ་མ་ང་དང་ནམ་བོ་ཟུག་ལངས་སེ་ན་དེ་ལ་སྐྱ་རེངས་ཟེར་ནོག་ད་སྐྱ་སང་སང་ཙོགས་ཤིག་ད་ཉི་མ་རིལ་སེ་ན་ཤར་ཡིན་ཅིག་དང་དེ་ནས་ནམ་མཁའི་མདོག་ཚང་མ་དེ་ནས་དམར་ལྷང་ལྷང་ཞིག་གྱུར་བ་དེ་ལ་དམར་ལྷང་མ་རེངས་ཟེར་བ་སྐྱ་རེངས་མ་རེངས་ཟེར་བ་ལེ། འོ་ད་དེ་ཙོགས་ལ་དེ་ནས་འཕགས་པ་སྤྱན་རས་གཟིགས་ཀྱིས་དེ་ནས་ཁོང་གི་སྐུ་གཟུགས་ཀྱི་ཀ་ན་ད་ཐོ་རངས་ཟེར་ན་སྔ་མོ་ཞིག་རུང་བ་ལེ། སྐྱ་རེངས་ལྟར་གྱི་འོད་ཟེར་མདོག་དམར་པོ་དུ་མ་ཕྱོགས་བཅུར་འཕྲོ་བ། ད་ཁོང་སྐུ་གཟུགས་པོའི་ཀ་ན་དེ་ནས་ད་འོད་ཟེར་དམར་པོ་ཕྱོགས་བཅུ་བ་འཕྲོས་ཏེ། དཔེར་ན། ཉི་མའི་འོད་ཟེར་གྱིས་རེག་པ་ཙམ་གྱིས་ལོ་ཏོག་སྨིན་པ་དང་པདྨ་རྒྱས་པ་སོགས་ཀྱི་དོན་བྱེད་པ་ལྟར། འཕགས་མཆོག་གི་སྐུ་ལས་བྱུང་བའི་འོད་ཟེར་རྣམས་ཀྱང་གདུལ་བྱ་སེམས་ཅན་རྣམས་ལ་རེག་པ་ཙམ་གྱིས་འགྲོ་བའི་སྡུག་བསྔལ་སེལ་ཅིང་འདུག་ག་ད་ང་དང་ཉི་མའི་འོད་ཟེར་བོ་དེ་ནས་ཤར་ན་མཉམ་པོ་དེ་ནས་ཉི་མའི་འོད་ཟེར་ལས་པོ་ཅི་ཅོ་ནོག་ཞུ་ན་མཉམ་པོ་ད། མེ་ཏོག་པདྨ་ཀུན་ལ་དེ་ནས་ང་དང་ཕོག་ན་མཉམ་པོ་མེ་ཏོག་ཚང་མ་དེ་ནས་ཁར་རྒྱས་ཤེས། དེ་ན་ཙོགས་ལ་དེ་ནས་ང་དང་ཞིང་ང་ལོ་ཏོག་སྟོན་ཐོག་བཏབ་ཆོག་དེ་ན་དེ་ནས་དེ་སྟོན་ཐོག་ཚང་མ་དེ་ནས་སྨིན་ནས་དེ་ནས་རྒྱལ་ལ་ཆ་ཆ་ཡོང་ནོག་ལེ། འོ་དེ་ན་ཙོགས་ལ་དེ་ནས་ད་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནས་ཁོང་གི་སྐུ་གཟུགས་ཀྱི་ཀ་ན་འོད་ཟེར་བོ་འཕྲོ་ས་ན་མཉམ་པོ། ད་དེ་འོད་ཟེར་བོ་དེ་ནས་གདུལ་བྱ་སེམས་ཅན་ནི་དེ་ནས་ད་འགྲོ་བ་རིགས་དྲུག་གི་སེམས་ཅན་ལ་ཕོག་ག་ན་མཉམ་པོ། དེ་ནས་ད་འགྲོ་བ་རིགས་དྲུག་གི་དེ་ནས་སེམས་ཅན་གྱི་སྡུག་བསྔལ་ཚང་མ་དེ་ནས་སེལ་ལ་ནོག་ད་ཟེར་ང་དང་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནས་ཨོཾ་མ་ཎི་པདྨེ་ཧཱུྃ་དེ་ནས་ང་དང་འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་ཡི་གེ་དྲུག་པོ་བ་དེ་ནས་ཚོན་མདོག་དྲུག་ཡོང་འདུག་ག་ལེ། ད་དེ་ཚོན་མདོག་དྲུག་གི་དེ་ནས་ང་དང་འོད་ཟེར་འཕྲོ་ས་ན་མཉམ་པོ་དེ་ནས་དམྱལ་བ་ཡི་དྭགས་དུད་འགྲོ་ལྷ་མི་ལྷ་མ་ཡིན་ཞུས་ཟེར་དེ་ནས་འགྲོ་བ་རིགས་དྲུག་གི་སྡུག་བསྔལ་ཚང་མ་དེ་ནས་སེལ་ཆ་ཞིག་ད་དེ་མཚོན་དོན་ང་དང་དག་ས་མ་ཎི་ཡི་གེ་དྲུག་མའི་དེ་ནས་ཕན་ཡོན་ཡང་དེ་ནས་དེ་གསུངས་སེ་ཡོང་འདུག་ག་ཅུ། འོ་ད་དེ་ཡིན་ནོག་སྐྱོད་པ་སང་ན་དེ་ནས་སྡུག་བསྔལ་སེལ་ཅིང་འདོད་པའི་དོན་རྣམས་བདེ་བླག་ཉིད་དུ་འགྲུབ་པར་འགྱུར་བ་ཡིན་ནོ། དེ་ད་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནས་ཁོང་གི་སྐུ་གཟུགས་ཀྱི་འོད་ཟེར་ཚང་མ་དེ་ནས་གདུལ་བྱ་སེམས་ཅན་རྣམས་ལ་དེ་ནས་ང་དང་ཕོག་ག་ན་མཉམ་པོ་དེ་ནས་སེམས་ཅན་ནི་སྡུག་བསྔལ་ཚང་མ་སེལ་ཏེ་དེ་ནས་སེམས་ཅན་རང་རང་ཡང་དེ་ནས་སེམས་པའི་ནང་ཅི་དགོས་འདོད་བསམ་དོན་ཡོད་ན་དེ་ཚང་མ་དེ་ནས་འགྲུབ་ཐུབ་ཆ་ལ་དེ་ནས་ང་དང་ཕན་ཐོགས་ཆེན་མོ་ཡོང་ང་ནོག་ཡང་། འབྲི་གུང་སྐྱོབ་པའི་བཀའ་འབུམ་ལས། སྔོན་སངས་རྒྱས་འཚང་རྒྱ་བ་འཇིག་རྟེན་དུ་བྱོན་པ་ན་ཡུམ་གྱི་ལྷུམས་སུ་བྱོན་པའི་དུས་སུ་འོད་ཟེར་གྱིས་དམྱལ་བ་མནར་མེད་པ་ལ་སོགས་པ་སྡུག་བསྔལ་སྟོངས་པར་བྱས་པ་དེ་སུ་ཡི་མཐུ་ཡིན་ཟེར་རེ། ད་ང་དང་སྔ་མ་སངས་རྒྱས་བཅོམ་ལྡན་འདས་ཟེར་ནས་ད་འཚང་རྒྱ་བ་བཞུགས་མཁན་ནི་སངས་རྒྱས་སོགས་ཀྱི་དེ་ན་འཇིག་རྟེན་དུ་བྱོན་ཙ་ན། དེ་ནས་ཁོང་ཡུམ་གྱི་ལྷུམས་སུ་བཞུགས་པའི་དུས་ཤིག་ག་དེ་ནས། དེ་སྐུ་གཟུགས་ལ་དེ་ནས་འོད་ཟེར་ཡོངས་ཏེ། དེ་འོད་ཟེར་བོ་ཁྱེར་ཏེ་ན་ང་དང་དམྱལ་བ་མནར་མེད་ཚགས་པའི་དེ་ནས་འགྲོ་བ་རིགས་དྲུག་གི་དེ་ནས་སེམས་ཅན་ནི་སྡུག་བསྔལ་ཚང་མ་དེ་ནས་སྟོངས་སེ་མེད་མཁན་ཆོས་ཀ་ནོག་ད་དེ་སུ་ཡི་མཐུ་ཡིན་ཀ་ནོག་ཞུ་ན་མཉམ་པོ་བྱང་ཆུབ་སེམས་དཔའ་དོན་གྲུབ་པའི་མཐུ་ཡིན། ད་བྱང་ཆུབ་སེམས་དཔའ་དེ་ནས་གཞོན་ནུ་དོན་གྲུབ་དེ་ནས་ཁོང་གི་ནུས་པ་ཡིན་ནོག་ཟེར་ཏེ་དེ་ནས་ང་དང་གསུངས་ཀ་ནོག་མོལ་ཏེ་དེ་ནས་དེ་ང་དང་དག་ས་སྐྱོབ་པ་རིན་པོ་ཆེ་བཀའ་འབུམ་མི་ནང་ཡོང་འདུག་ག་ལེ། འོ་ད་དེ་ཙོགས་ལ་དེ་ནས་ང་དང་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནས་ཁོང་གི་སྐུ་གཟུགས་ལ་དེ་ནས་འོད་ཟེར་འཕྲོ་ས་ན་མཉམ་པོ་ད་དེ་འོད་ཟེར་བོ་འགྲོ་བ་རིགས་དྲུག་གི་སེམས་ཅན་ལ་ཕོག་སེ། དེ་ནས་སྡུག་བསྔལ་ཚང་མ་སེལ་ཆ། ད་ང་དང་དག་ས་མང་ཆེ་ང་དང་དག་ས་མ་ཎི་ཡི་གེ་དྲུག་མ་དེ་ང་དང་ཚང་མས་བཏོན་ན་མཛད་དེ་ནོག་ག་ལེ། ད་མ་ཎི་ཡི་གེ་དྲུག་མ་བཏོན་ན་མཛད་ཙ་ན་དེ་ནས་ཚང་མ་སང་ཁག་ཆེ་ཤོས་པོ་གི་དེ་ནས་ང་དང་དམིགས་རིམ་པོ་གི་དེ་ནས་མ་ཁག་ཆེན་པོ་ཡིན་དེ་འདུག་ག་ལེ། ད་དམིགས་རིམ་མཛད་ཙ་ན་ང་དང་དག་ས་རང་སྙིང་གའི་ཁ་དྲང་ང་དེ་ནས་མེ་ཏོག་པདྨའི་ཀ་དེ་ནས་མ་ཎི་ཅི་ལོ་ང་དང་དག་ས་ཨོཾ་མ་ཎི་པདྨེ་ཧཱུྃ་དག་ས་ང་དང་མ་ཎི་ཡི་གེ་དྲུག་མ་སྒོམ་མ་མཛད་དེ། དེ་ནས་མ་ཎི་ཡི་གེ་དྲུག་མ་ཟུག་ང་དང་བཏོན་ན་མཛད་ཙ་ན། དེ་ནས་མ་ཎི་ཡི་གེ་དྲུག་མའི་ཀ་ན་དེ་ནས་ང་དང་དག་ས་ཅི་ལོ་འོད་ཟེར་འཕྲོས་ཏེ། དེ་ནས་དེ་འོད་ཟེར་བོ་གི་དེ་ནས་ང་དང་འགྲོ་བ་རིགས་དྲུག་གི་དེ་ནས་སེམས་ཅན་ལ་ཕོག་ན། དེ་ནས་འགྲོ་བ་རིགས་དྲུག་གི་དེ་ནས་སེམས་ཅན་ཚང་མ་དེ་ནས་སྡུག་བསྔལ་ལ་དེ་ནས་ང་དང་སེལ་མཁན་ནི་དེ་ཟུག་གི་དམིགས་རིམ་མཛད་དགོས་འདུག་ག་ལེ། ད་ང་དང་མ་ཎི་ཀུ་ལེ་ཡ་བཏོན་ན། དེ་ནས་ང་དང་སྙིང་གའི་ཁ་དྲང་སྒོམ་སའི་ཁ་ནས་མ་ཎི་ཡང་དེ་ནས་ང་དང་ཀུ་ལེ་ཡ་འཁོར་མཁན། ཡང་ང་དང་མ་ཎི་མགྱོགས་པ་བཏོན་ན་དེ་ནས་དེ་ང་དང་ཅི་ཞུ་ནོག་ཡི་གེ་དྲུག་མའང་དེ་ནས་མགྱོགས་པ་འཁོར་ཏེ། ཀ་བོ་དག་ས་ང་དང་ཅི་ཞུ་ནོག་ད་དཔེ་བོར་བཏང་ན། དག་ས་ང་དང་བི་ཇིལ་ཡིན་ནོག་ལེ། ད་དག་ས་ང་དང་དག་ས་བི་ཇིལ་ཡོང་ཆ་སི་དེ་ང་དང་མོ་ཊོར་བོ་ཆུའི་ཀ་ན་འཁོར་ར་ནོག་ལེ། ད་ཆུའི་ཀ་ཟུག་ང་དང་འཁོར་ར་ན་མཉམ་པོ་དེ་ནས་དེ་ཨིན་ཇན་བོ་འཁོར་ར་ན་མཉམ་པོ་དེ་ནས་ཨིན་ཇན་བོའི་ཀ་ན་དེ་ནས་ང་དང་ཅི་ཞུ་ནོག་ད་ཨེ་ནར་ཇི་ཞུ་ནའང་འདྲ། དེ་ཀ་ན་ང་དང་དག་ས་བི་ཇིལ་ཡོང་ཆ་སི་ང་དང་ནུས་པ་ཙོགས་པོ་དེ་ནས་དེ་ཨིན་ཇན་བོ་ཙམ་ཅིག་འཁོར་ར་ན་མཉམ་པོ་དེ་ནས་དེ་ཀ་ན་ཨིན་ཇན་ནི་ཀ་ན་བི་ཇིལ་ཡོང་ཆ་སི་དེ་ནས་ང་དང་ནུས་པ་བོ་ཡོང་ཟེར་ནོག་ལེ། འོ་དེ་ན་ཙོགས་ལ་དེ་ནས་ང་དང་མ་ཎི་ཡི་གེ་དྲུག་མ་རང་སྙིང་གའི་ཁ་དྲང་སྒོམ་སའི་མཁན་པོ་དེ་ནས་འཁོར་ར་ན་མཉམ་པོ་དེ་ནས་ད་དེ་འོད་ཟེར་སོགས་བྱུང་སྟེ་དེ་ནས་དེ་འོད་ཟེར་བོ་དེ་ནས་འགྲོ་བ་རིགས་དྲུག་གི་སེམས་ཅན་ལ་ཕོག་སྟེ་དེ་ནས་སྡུག་བསྔལ་ཚང་མ་སེལ་སོང་བསམ་མཁན་ནི་ད་དེ་ཟུག་གི་དམིགས་རིམ་མང་པོ་ཞིག་དེ་ནས་ང་དང་ཡོད་དེ་ནོག་ལེ། འོ་ད་དེ་སྐྱོད་པ་སང་ན་དེ་ནས་གཙོ་བོ་ང་དང་མ་ཎི་ཡི་གེ་དྲུག་མ་བཏོན་ན་མཛད་དེ་འགྲོ་ཅི་མཛད་ཙ་ནང་ད་ཁ་ཡེངས་མིག་ཡེངས་ང་མ་ཆ་གཙོ་བོ་དམིགས་རིམ་བོ་གི་དེ་ནས་མ་ཁག་ཆེན་མོ་ཞིག་སྐྱོད་འདུག་ག་ལེ། ཧོ་ཡ་ད། ད་དོན་དུ་འཕགས་མཆོག་གང་ཉིད་ཀྱི་སྐུ་ལ་འོད་ཟེར་དམར་པོ་དུ་མས་བརྒྱན་པ་པོ་ཞེས་དེ་ནི་འཕགས་པ་སྤྱན་རས་གཟིགས་ཀ་དེ་ནི་མངོན་པར་བསྟོད་དོ་ཞུས་ཟེར་དེ་ནི་ང་དང་དེའོ་བསྟོད་པ་ཕུལ་ལ་མཛད་དེ་ནོ་བ་ལེ། ཧོ་ཡ་ད་དེའི་སྟེང་ན་དེ་ནི་ད་11་པ་ཞལ་གྱི་ཕྱག་སྟོང་ལ་ཅི་ལ་11་ཞལ་གྱི་ཕྱག་སྟོང་ལ་ད་ང་ད་11་ཞལ་ཟེར་ནོ་འཕགས་པ་སྤྱན་རས་གཟིགས་ཀ་11་ཞལ་ཕྱག་ན་པདྨོ་འཇིག་རྟེན་དབང་ཕྱུག་འཇིག་རྟེན་མགོན་པོ་ད་ཅི་ཞུ་ནང་དོན་ད་འཕགས་པ་སྤྱན་རས་གཟིགས་ཀྱི་ང་དང་མཚན་ཁོ་རང་པོ་ཡིན་ནོ་བ་ལེ། ད་11་ཞལ་ལས་དེ་ནི་ཕྱག་སྟོང་ང་བསྟོད་པ་ཞུ་སྟེ་འཕགས་པ་སྤྱན་རས་གཟིགས་ཀྱི་ང་དང་ཕྱག་སྟོང་ཡོང་འདུག་བ་ལེ། ཕྱག་སྟོང་འཁོར་ལོ་བསྒྱུར་བའི་རྒྱལ་པོ་སྟོང་། སྤྱན་སྟོང་བསྐལ་པ་སྟོང་པའི་སངས་རྒྱས་སྟོང་ཞུ་སྟེ་དེ་ནི་ཕྱག་སྟོང་ནི་ཕྱག་གོ་ནས་དཀྱིལ་བའི་གར་སྤྱན་སྟོང་ཡོང་འདུག་བ་ལེ། ད་དེ་ལ་བསྟོད་པ་ཕུལ་ཏེ་ནོ་བ་ལེ། པདྨའི་མཚོ་ལྟར་ཕྱག་ནི་ངར་བ་བཅས་པ་པོ་ཞུ་སྟེ་དེ་ནི་ཁོང་ཡིན། ད་འཕགས་པ་སྤྱན་རས་གཟིགས་ཀྱི་ང་དང་ཕྱག་སྟོང་པོ་གི་དེ་ན་ད་མར་བདེ་མོ་ག་བོ་ང་དང་དག་སའི་མེ་ཏོག་པདྨའི་མཚོའི་ནང་ང་དེ་ནི་མེ་ཏོག་པདྨ་ཚང་མ་དེ་ནི་ཁྲིག་རིགས་སུ་དེ་ནི་ང་དང་བདེ་མོ་ནི་མཉམ་པོ་ཟུག་ཡོང་འདུག་ག་ལེ། འོ་ད་དེ་ཙོགས་ལ་དེ་ནི་ང་དང་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནི་ཁོང་གི་ཕྱག་པོ་ད་པདྨའི་མཚོའི་ནང་ང་དེ་ནི་ང་དང་དག་སའི་མེ་ཏོག་པདྨ་འབྱུང་མཁན་ཙོགས་ལ་ད་འོ་ཟུག་ག་རིགས་སུ་ཕྱག་སྟོང་པོ་དེ་ནི་ཡོད་ཀ་མེད་དེ་ལ་དེ་ནི་ང་དང་བསྟོད་པ་ཕུལ་ལ་ཟེར་དེ་ནི་བ་ལེ། ད་པདྨའི་མཚོ་ཡི་ནང་དུ་མེ་ཏོག་པདྨ་དྭངས་ཤིང་ཤིན་ཏུ་མཛེས་པ་ལྟར། མེ་ཏོག་པདྨའི་མཚོའི་ནང་ང་དེ་ནི་མེ་ཏོག་པདྨ་མ་དྭངས་པོ་གསལ་པོ་བདེ་མོ། མ་ན་མཐོང་ན་ལག་མོ་ཡོད་མཁན་འདི་ཟུག་ཞིག་དེ་ནི་མ་མཛེས་པོ་ཡོད་མཁན་ནོ། འོ་ད་དཔེ་དེ་ན་ཙོགས་ལ་འཕགས་མཆོག་སྤྱན་རས་གཟིགས་ཀྱི་སྐུ་ཡི་གཡས་གཡོན་གྱི་ཕྱག་སྟོང་པོ་རྣམས་ནི་ཚར་དུ་དངར་བ་སྟེ་ཀྱག་ཀྱོག་ཏུ་མ་སོང་བར་སྟར་འགྲིག་པོ་ན་བརྗོད་ཅིང་མོལ་ཏེ་ནོ། ད་དོན་དག་པོ་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནི་ང་དང་དག་སའི་ད་11་ཞལ་ལི་སྐུའི་ག་མཇལ་ནའང་འདྲ། ང་དང་དེ་ན་ཙོགས་ལ་ཐང་ཀའི་ག་མཇལ་ནའང་འདྲ། ཕྱག་སྟོང་པོ་གི་དེ་ནི་མ་ན་ཟུག་ག་གཅིག་ན་གཅིག་ག་ཟུག་ག་ང་དང་རིགས་སེ། དེ་ནས་ཀྱག་ག་ཀྱོག་གེ་མ་ཆ་དེ་ནས་མ་ཚིར་ལ་དེ་ནས་མ་བདེ་མོ་ན་མཉམ་པོ་ཡོང་འདུག་ག་ལེ། འོ་ད་དེ་ཙོགས་ལ་དེ་ནས་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནས་ཁོང་གི་སྐུ་ཡི་གཡས་གཡོན་ཀུན་ལ་དེ་ནས་ཕྱག་སྟོང་པོ་ཚང་མ་ཚར་དུ་དངར་བ་སྟེ་ཀྱག་ཀྱོག་ཏུ་མ་སོང་བ་དེ་ན་ད་ང་ཀྱག་ག་ཀྱོག་གེ་མ་ཆ་རིང་ཐུང་ང་མ་ཆ་ཡང་ཕྱག་གཅིག་གཅིག་རིང་བོ་ཕྱག་གཅིག་གཅིག་ཐུང་དེ་མིན་པ་ཚང་མ་ཟུག་ག་སྟར་འགྲིག་པོ་ཟེར་ན་ང་དེ་སྤེ་ར་ནང་ཅི་ཞུ་ནོག་ད་མ་ཆ་འགྲིག་མོ་འོ་ཙོགས་ཤིག་ག་དེ་ནས་ཡོད་དེ་ནོ། ད་དེ་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནས་ཁོང་གི་ཕྱག་པ་འཕགས་པ་11་ཞལ་ལ་དེ་ནས་ཕྱག་སྟོང་ཡོང་དགོས་པའི་རྒྱུ་མཚན་པོ་ཅི་ནོ་ཞུ་ན་མཉམ་པོ་དེ་ནས་སྟོང་འཁོར་ལོ་བསྒྱུར་བའི་རྒྱལ་པོ་སྟོང་ཡོད་པ་ཡང་འཕགས་མཆོག་སྤྱན་རས་གཟིགས་ཀྱི་ཐུགས་སྙིང་རྗེ་ཆེན་པོའི་བྱིན་རླབས་ནས་འགྲོ་བའི་དོན་མཛད་པར་མཚོན་འདུག་ག་ལེ། ད་ང་དང་སྟོང་འཁོར་ལོ་བསྒྱུར་བའི་རྒྱལ་པོ་ཡོད་ཞུ་ནོ་བ། ད་ང་དང་སྟོང་འཁོར་ལོ་བསྒྱུར་བའི་རྒྱལ་པོ་དེ་ནས་ཡོད་མཁན་པོ་ད་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནས་ཁོང་གི་ཐུགས་བྱམས་པ་དང་སྙིང་རྗེ་བརྩེ་བའི་དེ་ནས་སྒོ་ནས་བྱིན་གྱིས་བརླབས་ཏེ་དེ་ནས་ང་དང་འགྲོ་བ་སེམས་ཅན་གྱི་དེ་ནས་འགྲོ་དོན་མཛད་མཁན་པོ་དེ་ནས་དེའོ་མཚོན་བྱ་སི་དོན་དག་པོ་དེ་ཡིན་ནོ་མོལ་ཏེ་ནོ། ད་དེ་ཕྱག་སྟོང་ངི་དེ་ནས་དཀྱིལ་བི་ཁ་དེ་ནས་སྤྱན་སྟོང་ཡོང་འདུག་ག་ལེ། ཕྱག་རེ་ཕྱག་མཐིལ་རེ་རེ་ཁ་དེ་ནས་ང་དང་སྤྱན་ཞུ་ན་མཉམ་པོ་ད་ང་དང་མིག་རེ་རེ་ཡོང་འདུག་ག་ལེ། ད་དེ་སྤྱན་སྟོང་པོ་ཅིའི་མཚོན་བྱེད་ཅིག་ཡིན་ནོ་ཞུ་ན་མཉམ་པོ། ད་ཕྱག་སྟོང་པོ་དེའི་མཐིལ་དུ་སྤྱན་སྟོང་ཡོད་པ་ནི་བསྐལ་པ་བཟང་པོ་འདི་ལ་སངས་རྒྱས་སྟོང་བྱོན་རྒྱུ་ཡིན་པར་མཚོན་མོལ་ཏེ། ད་ང་དང་འཇིག་རྟེན་ནི་འདི་ག་སངས་རྒྱས་སྟོང་རྩ་གཉིས་དེ་ནས་ཕེབས་ཤ་ཡིན་མཁན་པོ་དེ་ནི་ང་དང་ད་ཕྱག་དཔེ་ངོ་ནས་ན་གསུངས་ཟེར་ཡོད་དེ་ནོ་བ་ལེ། ད་དག་ས་ཚགས་པ་ང་དང་བསྐལ་པ་བཟང་པོ་འདི་ག་སངས་རྒྱས་དག་ས་ང་དང་ཅི་ནོག་ད་སངས་རྒྱས་ཕེབས་ཚར་མཁན་དག་ས་ང་དང་སངས་རྒྱས་འཁོར་བ་འཇིག་དང་། དེ་ནས་སངས་རྒྱས་གསེར་ཐུབ། སངས་རྒྱས་འོད་སྲུང་ཞུས་ཏེ་དེ་ནས་ང་དང་སངས་རྒྱས་སྟོང་རྩ་གཉིས་ཟེར་ན་ད་སངས་རྒྱས་གསུམ་པོ་ཕེབས་ཚར་ཏེ་ད་དག་ས་ང་དང་འཇིག་རྟེན་ནི་འདི་ག་ད་ང་དང་དག་ས་ཡི་བསྐལ་པའི་ཀ་ད་སངས་རྒྱས་ཤཱཀྱ་ཐུབ་པའི་དེ་ནས་ཁོང་གི་ད་གདུལ་བྱ་ཡིན་ནོ་ཞུ་ནོ་བ་ལེ། ད་སངས་རྒྱས་རྣམ་འདྲེན་བཞི་པ་སངས་རྒྱས་ཤཱཀྱ་ཐུབ་པ་ཞུ་ནོ་བ་ལེ། ད་རྣམ་འདྲེན་གསུམ་པོ་ཕེབས་ཚར་ཏེ་རྣམ་འདྲེན་བཞི་པ་ད་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་ཡིན་ནོ་བ་ལེ། ད་སངས་རྒྱས་ཤཱཀྱ་ཐུབ་པའི་དེ་ནས་བསྟན་པ་ད་ཀུ་ལེ་ཀུ་ལེ་ཡ་དེ་ནས་ང་དང་ཉམས་སེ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 ་ཆ་ན་མཉམ་པོ་ད་མ་འོངས་པ་ལ་དག་ས་ང་དང་ད་ཉམས་སེ་ཉམས་སེ་ཚེ་ལོ་10་པའི་དུས་ཤིག་སླེབས་པ་ནོག་ཞུ་ནོ་བ་ལེ། ད་ཡིན་ཆ་དག་ས་ང་དང་བདེན་པ་ཕྱོགས་ཤིག་ན་དག་ས་ང་དང་སླེབས་སེ་ནོག་ཟེར་ན་ད་ཞུ་མི་ཤེས་ཏེ་དག་ས་ང་དང་ཕྱག་དཔེ་ངོ་ནས་ན་ད་བསྟན་པ་ཟུག་ང་དང་ཉམས་ས་ན་དེ་ནས་ང་དང་དག་ས་ད་ཚིར་ཚིར་ལ་དེ་ནས་ང་དང་ཉམས་ས་ན་དེ་ནས་དག་ས་དེ་ཡོང་འདུག་ག་ལེ། ནད་དེ་དེ་ནས་ང་དང་ཡོང་ཆ་དང་དེ་ན་ཚོ་ལ་ང་དང་མཚོན་ད་ནད་དང་མཚོན་གྱི་ཚང་མ་དག་ས་ཡིན་མཁན་ཚོགས་ཡོང་འདུག་ག་ལེ། ད་ནད་ནི་མ་ནི་མི་འདྲ་མི་འདྲ་ད་ནང་ཆ་ང་དང་ལོ་གཉིས་པོ་ཁོ་རང་ཀོ་རོ་ནའི་ཟེར་རིན་ཅིག་དང་ད་ཚང་མ་མ་ན་ནག་ས་ནས་ཕུད་ཚ་ལེ། ད་ཡང་དེ་ཀོ་རོ་ན་མེད་མཁན་ཆེན་གྱི་དང་ཡང་ཅི་ལ་ལས་བི་ཅི་ལ་ལས་ཅིག་ཟེར་མཁན་ནི་ཡང་7ཟེར་མཁན་ནི་ཡང་ཟེར་མོ་སོང་མེད་ཡོང་ཟེར་ཡང་ཚང་མ་ནག་སང་ཆ་ཟིག་ག་དེ་ནི་ང་ད་སླེབས་འདུག་ག་ལེ། སོང་པ་ཅིག་ད་ཟེར་མོ་མ་ན་ང་ད་ཚང་མ་མིའི་ཀ་ན་མིང་མ་ཚོར་མཁན་ནི་ཟེར་མོ་མི་འདྲ་མི་འདྲ་ཡོད་པ་སང་ན་དེ་ནི་ཁོ་ན་དེ་དེ་ནི་ང་ད་སྐལ་པ། དེ་ན་ཚོགས་ལ་ད་མཚོན་གྱི་སྐལ་པ་ནི་ང་ད་ཞུ་ཅིག་དགོས་ད་མ་ན་ཨ་ཊམ་བམ་ཟེར་མཁན་ཚོགས་དེ་ནི་རེ་རེ་ང་ད་མཚོན་ཆ་རེ་རེ་ཡོད་ཀྱི་དེ་ན་ང་ད་འཛམ་བུ་གླིང་པོ་ཁོ་རང་ང་ད་ཤིག་སྟངས་ཆ་ཟེར་ད་དེ་ཟུག་གི་མཚོན་ཆ་ནི་འདྲ་མི་འདྲ་མཚོན་ཆ་མི་འདྲ་མི་འདྲ་ང་འཛམ་བུ་གླིང་ཚང་མའི་ཀ་ཡོད་དེ་ནོ་བ་ད་ནུ་ཀི་ལི་ཡར་ཟེར་མཁན་ཚ་ག་ལེ། དེ་སྐྱོད་པ་སང་ན་ད་ང་ད་ཕྱག་དཔེ་ངོས་ནས་གསུངས་ཡོད་མཁན་ནང་བཞིན་ད་གོ་མ་འཇིག་རྟེན་ནི་འཇིག་རྟེན་པོ་དེ་ནི་ང་ད་ཡི་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་འཇིག་ག་ཅིག་དང་མཉམ་པོ་དེ་ནི་ཀུ་ལེ་ཀུ་ལེ་ཡ་དེ་ནི་ཚེ་སྲིད་ལ་དེ་ནི་ད་འཇིག་ཚགས་པའི་ཀ་དེ་ནི་ཟ་རྒྱུ་མེད་པ་དེ་ནི་ང་ད་མུ་གེ་འཇིགས་པ་ཡོང་ཅེས། དེ་ན་ཚོགས་ལ་དེ་ནི་ང་ད་ན་དེ་དེ་ནི་གཟིར་མེད་དེ་ནི་ཨ་ཟུག་འཇིགས་པ་ཡོང་ཅེས། དེ་ན་ཚོགས་ལ་ང་ད་མཚོན་གྱི་སྐལ་པའི་འཇིགས་པ་ཡོང་ཟེར་དེ་ནི་དེ་ཚང་མ་མཉམ་ཆ་མཉམ་པོ་མ་འོངས་པ་ལ་ད་ཚེ་ལོ་10པའི་དུས་ཤིག་ཤར་ར་ནོ་མོ་ལུག་ག་ལེ། ད་ཚེ་ལོ་10པའི་དུས་ཤར་ཚར་ན་མཉམ་པོ་དེ་ནི་མི་ངོ་ནི་གཟུགས་པོའང་དེ་ནི་ཁྲུ་གང་མ་ནི་མེད་པ་ནོ་ཞུ་ཡོང་འདུག་ག་ད་ང་ད་ཕྱག་དཔེ་ངོ་ན་ལེ་གཟུགས་པོ་10། ད་ལོ་བཞི་ལྔ་རིག་ཆ་ཅིག་དེ་ནས་ད་དེ་ནས་མི་ཚེ་ཕེད་པོ་སོང་ཟེར་དེ་ནས་ལོ་10འི་ཀ་གེ་དེ་ནས་ང་དང་ཤི་ཅིག་རྒྱག་ག་ལེ། ད་དེ་དུས་པའི་ཀ་དེ་ནས་ང་དང་མ་འོངས་པ་ན་དེ་ནས་ཚེ་ལོ་10པའི་དུས་ལ་དེ་ནས་ད་མ་འོངས་པའི་སངས་རྒྱས་པོ་དེ་ནས་སངས་རྒྱས་བྱམས་པ་མགོན་པོའི་དེ་ནས་སྤྲུལ་པ་ཞིག་ཕེབས་ཏེ་དེ་ནས་ད་སེམས་ཅན་རྣམས་དེ་ནས་ཡང་ང་དང་དགེ་བའི་ལས་མཛད་ཆ་ལ་དེ་ནས་སྐུལ་མ་ཚོགས་མཛད་འདུག་ག་ལེ། ད་ཚེ་ལོ་10པའི་དུས་ལ་དེ་ནས་མི་ཚང་མ་དེ་ནས་ཁྲུ་གང་མ་ནས་མེད་པ་སང་ན། དེ་ནས་མི་ཁྲུ་གཉིས་པའི་ད་རྗེ་བཙུན་བྱམས་པ་མགོན་པོའི་ཡིན་ཆ་སྤྲུལ་པ་ཞིག་ཡིན་མཁན་བ་ལེ། ཁྲུ་གཉིས་པའི་དེ་ནས་མི་ཞིག་ཡོང་བ་ན་མཉམ་པོ་ད་ཁྱེད་རང་ག་ཟུག་ཞིག་ཡིན་དེ་ནས་ཁྱེད་རང་ཁྲུ་གཉིས་པོ་ཡོང་དགོས་ཟེར་རྒྱུ་མཚན་ཅི་ནོ་ང་ཅག་ཚང་མ་དེ་ནས་ཁྲུ་གཉིས་མེད་ནས་ཁྲུ་རེ་རེ་མེད་ནས་མི་འདུག་ཟེར་ན་མཉམ་པོ། ཨོ་ད་ང་སེམས་ཅན་ལ་དེ་ནས་སྲོག་བཅད་མཁན་ནི་དེ་ནས་ལས་ངན་པ་བོ་དེ་ནས་སྤངས་པ་སང་ན། ཨོ་ད་དེ་བཞག་ཟེར་དེ་ནས་ངའི་གཟུགས་པོ་ད་ཁྲུ་གཉིས་ཆ་ཆ་པོ་དེ་ཕན་ནོ་ཟེར་ཟེར་ན་མཉམ་པོ་དེ་ནས་མི་ཚང་མ་དེ་ནས་ང་དང་སྲོག་བཅད་ཆ་ད་ཚིར་ཚིར་ལ་དེ་ནས་རྐུན་མ་རྐུ་ཆ་རྫུན་བཏང་ཆ་ཨོ་ད་དེ་ཟུག་དེ་ནས་སྡིག་པའི་ལས་ཚང་མ་སྤངས་ཟེར་སྤངས་སྤངས་ཟེར་དེ་ནས་ད་ང་དང་ཚེ་ལོ་ཡར་འཕེལ་བ་ཟེར་དེ་ནས་ཚེ་ལོ་འཕེལ་ཡང་ཚེ་ལོ་10པ་ན་དེ་ནས་20 30 40 100 200 300 400ཟེར་ནས་ཅི་དང་དེ་ནས་མི་ངོ་ནི་ཚེ་ཚང་མ་དེ་ནས་འཕེལ་ལེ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 ་དེ་ནས་ཚེ་ལོ་80000་10000བརྗོད་ན་མཉམ་པོ་ང་དང་1080ཐམ་པ་དེ་ནས་ང་དང་འདུག་ཐུབ་པའི་དུས་ལ་དེ་ནས་ད་སངས་རྒྱས་བྱམས་པ་མགོན་པོ་དེ་ནས་མངོན་སུམ་དུ་དེ་ནས་ང་དང་ཕེབས་ས་ནོ་ཞུ་མཁན་ཚོགས་པོ་ད་ང་དང་ཕྱག་དཔེ་ངོ་ནས་ན་དེ་ཟུག་ཞིག་ཡོད་དེ་ནོ་བ་ལེ། འོ་ད་དེ་སྐྱོད་པ་སང་ན་ད་ང་དང་དག་ས་འདི་ག་སྐལ་པ་བཟང་པོའི་འདི་ག་སངས་རྒྱས་སྟོང་སངས་རྒྱས་ཟེར་ན་ད་སངས་རྒྱས་བཞི་ཕེབས་ཚར་ཏེ་ད་ད་རུང་90 ཅི་ལོ་ད་990གྲངས་ཤིག་དེ་ནི་ང་དང་ད་ཕེབས་རྒྱུ་ད་རུང་ལུས་ཏེ་ཡོད་ནོ་བ་ལེ། འོ་ད་དེ་ནོ་སྐལ་པ་བཟང་པོ་འདི་ལ་སངས་རྒྱས་1000བྱོན་རྒྱུ་ཡིན་པ་མཚོན། དོན་དུ་སྤྱན་རས་གཟིགས་ནི་འདས་མ་འོངས་ད་ལྟ་དུས་གསུམ་གྱི་སངས་རྒྱས་1000གི་སྙིང་རྗེ་རང་རྩལ་དུ་འབྱུང་བ་ཡང་ད་དོན་དག་པོ་གི་དེ་ནི་ང་དང་འཕགས་པ་སྤྱན་རས་གཟིགས་པོ་དེ་ནི་འདས་པའི་སངས་རྒྱས་མ་འོངས་པའི་སངས་རྒྱས་ད་ལྟ་བའི་སངས་རྒྱས་ཚང་མས་དེ་ནི་སྙིང་རྗེ་རང་རྩལ་དུ་ད་སྙིང་རྗེ་རང་གཟུགས་སུ་དེ་ནི་ད་སངས་རྒྱས་འཕགས་པ་སྤྱན་རས་གཟིགས་དེ་ནི་ཁོང་ཕེབས་ཟེར་ནོ། སྐྱོད་པ་ཞིག་དེ་ནི་འཁོར་བ་མ་སྟོངས་བར་དུ་འགྲོ་བ་སེམས་ཅན་རྣམས་ཀྱི་དོན་མཛད་ཅིང་བཞུགས་པ་ཡིན་པས། ད་ནམ་ཞིག་དེ་ནི་འཁོར་བ་མ་སྟོངས་ནམ་མཁའ་མ་འཇིག་གི་བར་དུ་ད་འགྲོ་བ་སེམས་ཅན་ནི་དེ་ནི་འགྲོ་དོན་མཛད་དེ་ནི་ཅི་དང་དེ་ནི་འཁོར་བའི་ནང་ད་ཁོང་ཚང་མ་བཞུགས་ཟིན་ཡོད་དེ་ནོ། ད་སྐྱོད་པ་ཞིག་དེ་ནི་ཕྱག་1000རྣམས་ཚར་དུ་དངར་བར་བྱས་པ་པོ་ཞེས་ཕྱག་1000པོ་དེ་ལ་བསྟོད་ལ། སྐྱོད་པ་ཞིག་དེ་ནི་དག་ས་ང་དང་14ཞལ་ལི་དེ་ནི་ཕྱག་1000པོ་ཕྱག་1000ཡོད་མཁན་པོ་གི་དེ་ན་དེ་ནི་ཀྱག་ག་ཀྱོག་གེ་མེད་པ་དེ་ནི་ཚང་མ་མ་ཆ་ཆ་འགྲིག་མོ་བདེ་མོ་ཡོད་པ་སང་ན་ད་དེ་ཕྱག་1000པོ་ལ་དེ་ནི་ད་དགེ་སློང་མ་དཔལ་མོ་ཞིག་དེ་ན་ཁོང་བསྟོད་པ་ཕུལ་ཏེ་ནོ། ད་ཚར་དུ་དངར་བ་ཟེར་ན་མ་བདེ་མོ། མཐོང་བཟོ་ལགས་མོ་བདེ་མོ་ཆ་འགྲིག་པོ་ལ་ཚར་དུ་དངར་བ་ཟེར་འདུག་ག་ལེ། འོ་ད་བསྟོད་ལ། ད་དེ་མཚོན་པའི་ཕྱག་གི་ཡོན་ཏན་རྣམས་དགེ་སྦྱོང་ཆེན་པོ་དག་ངེས་པར་མཛད་པ་ཉིད་ཀྱི་མཐུ་ལས་ཕྱག་གི་རི་མོ་མདངས་གསལ་བ་ཡོད་པ་ཆོས་ཟབ་མོ་སྟོན་པ་མཐར་ཕྱིན་པ་ལ་གནས་པ་ཉིད་རྒྱང་རིང་པོ་ན་མངོན་པར་གསལ་བའི་ཕྱག་གི་རི་མོ་མཛད་པ། དག་ས་ང་དང་ད་སངས་རྒྱས་ཡིན་འགྲོ། ཡ་འཕགས་པ་སྤྱན་རས་གཟིགས་ཡིན་འགྲོ། དེ་ནི་ཁོང་ནི་སྐུ་གཟུགས་ཤིག་དེ་ནི་ང་དང་ཕྱག་ཚང་མ་ལ་དེ་ནི་དག་ས་དཔེ་བྱད་བཟང་པོ་80བཞུགས་ཀ་ནི་དེ་ནི་ང་དང་ཡོན་ཏན་ཡོད་དེ་ནོ་བ་ལེ། ད་དེ་ངོ་ནི་ན་དེ་ནི་ཕྱག་གི་རི་མོ་ཚང་མ་དེ་ནི་མ་བདེ་མོ་ལགས་མོ། དེ་ནི་ད་དེ་ཕྱག་གོ་ནི་གང་དེ་ནི་ང་དང་འཁོར་ལོ་ཡོད་མཁན་ཚོགས་ད་དེ་ཟུག་གི་ཡོན་ཏན་མང་པོ་ཡོད་དེ་ནོ་བ་ལེ། ད་དེ་ཚང་མ་ཡོང་དགོས་པའི་རྒྱུ་མཚན་པོ་ཅི་ནོ་ཟེར་ཞུ་བ་ན་མཉམ་པོ་དེ་ནི་ད་སྔོན་མ་བྱང་ཆུབ་སེམས་དཔའི་སྐབས་ལ་དེ་ནི་རང་ཡོད་དེ་ནི་ད་དགེ་རྒན་ཡིན་འགྲོ། ཡང་ང་དང་དགེ་སྦྱོང་ཆེན་པོ། ད་ཅིག་བླ་མ་དགེ་བའི་བཤེས་གཉེན་ཚོགས་དེ་ནས་ཡང་དེ་ཚང་མ་ལ་དེ་ནས་ཐུགས་མཉེས་པོ་མཛད་དེ་དེ་ནས་ཁོང་ཚང་མ་ཐུགས་ཕམ་མ་བཅུག་པ་དེ་ནས་ཁོང་ཚང་མས་དེ་ནས་ཐུགས་བསམ་ནང་བཞིན་དེ་ནས་ང་དང་ཕྱག་ལས་མཛད་དེ་དེ་ནས་ཁོང་ཞབས་ཕྱི་རྒྱ་ལ་ཞུ་མཁན་པོ་བཞག་སྟེ་དེ་ནས་དེ་ཕྱག་ཚང་མ་ལ་དེ་ནས་ཡོན་ཏན་ཚང་མ་རྒྱ་ལ་ཡོང་དགོས་ཞེས་རྒྱུ་མཚན་པོ་དེ་ནོ་མོལ་ཏེ་ནོ། འོ་དེ་ན་ཚོགས་ལ་དེ་ནི་ང་དང་སེམས་ཅན་གཞན་མ་ཀུན་ལ་དེ་ནི་ཆོས་བཟང་མོ་ད་ཅི་ལོ་ང་དང་ད་སྟོང་པ་ཉིད་ཀྱི་དོན་ཡིན་འགྲོ། ཡང་ང་དང་ཕ་རོལ་ཏུ་ཕྱིན་པའི་དོན་ཡིན་འགྲོ། དེ་ཚང་མ་དེ་ནི་ང་དང་སེམས་ཅན་ཚང་མ་ལ་སྟན་མཁན་པོ་བཞག་སྟེ་དེ་ནི་ཕྱག་གི་རི་མོ་ཚང་མ་དེ་ནི་མ་གསལ་པོ་ཡོང་དགོས་སི་རྒྱུ་མཚན་པོ་དེ་ནོ། སྐྱོད་པ་ཅིག་དེ་ནི་ད་འཕྲལ་དུ་བདེ་ལ་ཕུགས་སུ་ཕན་པའི་རྒྱུ་སྒྲུབ་པ་ལ་ཕྱག་གི་རི་མོ་རིང་བ། འཕྲལ་དུ་བདེ་ལ་ཕུགས་སུ་ཕན་པ་དེ་ནི་ད་གནས་སྐབས་ནམ་སྐབས་ང་དང་དག་ས་དག་ས་མ་ལ་དེ་ནི་མ་བདེ་མོ་ཡོད་མཁན་ཅིག་དེ་ནི་མ་འོངས་པ་དེ་ནི་ཕུགས་ལ་ཕན་ཆ་སི་དེ་ནི་རྒྱུ་ཅི་ནོག་ཟེར་ན་ཡིན་པ་ད་ང་དང་དགེ་བའི་ལས་པོ་ནོག་ལེ། ད་དགེ་བའི་ལས་པོ་དེ་ནི་སྒྲུབ་མཁན་པོ་བཞག་སྟེ་དེ་ནི་ད་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནི་ཁོང་གི་ཕྱག་གི་དེ་ནི་རི་མོ་ཚང་མ་དེ་ནི་མ་རི་མོ་ཚང་མ་དེ་ནི་ལགས་མོ་བདེ་མོ་ད་ཀ་བ་ང་དང་དག་ས་སངས་རྒྱས་སི་མཚན་བཟང་པོ་13་གི་དང་དཔེ་བྱད་བཟང་པོ་80་ཡོད་མཁན་ནི་དེ་ཡོན་ཏན་ཚོགས་ལྡན་དེ་དེ་ནོ་སྐྱོད་པ་ཅིག་དེ་ནི་ད་དེ་ཡོན་ཏན་ཚང་མ་སྟོན་པ་གཞན་དང་འདྲ་བར་འཕགས་པ་ཁྱོད་ལ་ཡང་མངའ་བའོ། ད་སངས་རྒྱས་བཅོམ་ལྡན་འདས་ལ་དེ་ནི་དེ་ཡོན་ཏན་ཚང་མ་ཡོད་མཁན་ནང་བཞིན་དེ་ནི་ད་འཕགས་པ་སྤྱན་རས་གཟིགས་ཉེ་རང་དེ་ནི་དེ་ཡོན་ཏན་པོ་ཡོད་དེ་ནོ། མངའ་བ་ཟེར་ན་ཡོད་མཁན་ནི་ཚུལ་ལ་མོལ་ཏེ་ནོ་བ་ལེ། ཡ་ད་དེ་རིང་འདི་ག་ཡང་བོར་ནོ། ཨོ་ཡ་ད་དེ་རིང་འདི་ག་བོར་བཏང་ན་ལེ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་ལ། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་བུ་སློབ་བཤད་སྒྲུབ་ཀྱི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག།